འཕྲིན་ཡིག་གི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། དགེ་སློང་ཆེན་པོའི་དགེ་འདུན་བརྒྱ་ཕྲག་ཕྱེད་དང་13་དང་ཐབས་ཅིག་ཏུ་བཞུགས་འདུག། དེའི་སྐབས་དེ། གྲོང་ཁྱེར་དེ་ན་ཁྱིམ་བདག་ཟིག་གི་ཆུང་མ་ལ་བུ་ཟིག་སྐྱེས་བཏང་ཟིག། བུ་དེའི་མྱིང་ང་གསེར་དབྱིག་ཟེར་རྒྱུ་ཟིག་བཏགས་ཡེ། གསེར་དབྱིག་ཟེར་རྒྱུའི་བུ་དེ། ཞལ་གཟུགས་ཡག་ནོ། བཟང་བ་ཤིན་ཏུ་མཛེས་པ། འཇིག་རྟེན་ན་དཔེ་ཟླ་མེད་ནི་ཟིག་རེད། ཁྱེའུ་དེ་སྔོན་གྱི་ལས་ཀྱིས་ལག་པ་གཉིས་ཁུ་ཚུར་བཅངས་ཡེ་བསྡད་ཡོད་གི། སྐྱེ་དུས་ཐ་སོ་གི་ནས་ལག་པ་ཁུ་ཚུར་བཅངས་འདུག། ཁྱེའུ་དེའི་ཕ་མ་གཉིས་ཀ་ཡ་མཚན་དུ་གྱུར་རེ། འདི་བཀྲ་མི་ཤིས་པའི་རྟགས་འདྲ་ཨེ་ན་བསམ་མེ། ཁྱེའུ་དེའི་ཁུ་ཚུར་གཉིས་ཀ་ཁ་ཤས་ལེགས་ཅིག་བལྟས་དུས། ཞ་ཡི་དེའི་ལག་མཐིལ་གཉིས་ཀ་ན་གསེར་གྱི་དོང་ཙེ་རེ་རེ་ལག་བསྡམས་འདུག། ཕ་མ་གཉིས་ཀ་རབ་ཏུ་དགའ་ཡེ། ལག་གི་གསེར་གྱི་དོང་ཙེ་གཉིས་ཀ་བླངས་བཏང་ནོ། བླངས་ནོའི་ཤུལ་ན་ད་རུང་ཡང་གསེར་གྱི་དོང་ཙེ་ཡོད་གི། དེ་བཞིན་དུ་ཕ་མ་གཉིས་ཀྱིས་གསེར་གྱི་དོང་ཙེ་ལག་མཐིལ་གྱིས་བླངས་ནས། བང་མཛོད་ཡོངས་སུ་གང་སོང་ཟེར། ད་རུང་དེའི་ལག་མཐིལ་གྱི་གསེར་གྱི་དོང་ཙེ་ཚར་རྒྱུ་མེད་གི། རྗེས་ནས་ཁྱེའུ་དེ་ཡར་ལག་ཆགས་ཡེ། ད་ཕ་མ་གཉིས་ཀ་ང་རབ་ཏུ་བྱུང་རྒྱུ་ཡིན་ཟེར་ཞུས་ཟིག། ཕ་མ་གཉིས་ཀས་ཡང་ཁྱེའུ་གི་བསམ་བཞིན་དུ་རབ་ཏུ་བྱུང་ན་ཆོག་གོ་ཟེར་ནས། དེ་ནས་ཁྱེའུ་གསེར་དབྱིག་དེ་བཅོམ་ལྡན་འདས་ཀྱི་སྐུ་མདུན་ན་སོང་ཡེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་སྤྱི་བོས་ཕྱག་འཚལ་ཡེ། སངས་རྒྱས་ཡར་འདི་ཡེ་ཞུས་ཟིག། བཅོམ་ལྡན་འདས། བདག་ལ་ཐུགས་བརྩེ་བའི་སླད་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་ལ་རབ་ཏུ་བྱུང་བར་འདོད་པས། ང་གནང་བ་སྩོལ་ཟེར་དུས། བཅོམ་ལྡན་འདས་ཀྱིས་ཁྱེའུ་གསེར་དབྱིག་ཁྱོད་རབ་ཏུ་འབྱུང་བར་གནང་ངོ་། ཁྱོད་རབ་ཏུ་བྱུང་ན་ཆོག་གོ་གསུངས་ནས་བཀའ་སྩལ་བཏང་ཟིག། དེ་ལྟར་སངས་རྒྱས་ཀྱིས་གནང་ནས། ཁྱེའུ་གསེར་དབྱིག་གི་སྐྲ་དང་ཁ་སྤུ་ཐམས་ཅད་བཞར་རེ། ཆོས་གོས་གྱོན་ནས་དགེ་སྦྱོང་ཡེ་བཏང་ཟིག། དེའི་རྗེས་ནས་ལོ་གྲངས་ཚང་བས། ཡང་བསྙེན་པར་རྫོགས་ནས། དགེ་འདུན་ལ་དད་པ་གསོས་ཏེ་བསྙེན་པར་རྫོགས་པར་གསོལ་ནས་བསྙེན་རྫོགས་པ་ཞིག་བཏང་ཟིག། བསྙེན་པར་རྫོགས་པའི་དགེ་འདུན་ལ་རིམ་གྱིས་ཕྱག་འཚལ་ཡེ། ཡང་ལག་པ་གཉིས་ལ་ས་ལ་རེག་གོ་ནི་སྐབས་སུ་ད་ཕྱག་འཚལ་ན་ལག་མཐིལ་ཐང་ང་ཐུག་དགོས། ལག་མཐིལ་ཐང་ང་གང་ང་ཐུག་ན་དེའི་ཤུལ་ཁ་ན་ཡང་གསེར་གྱི་དོང་ཙེ་རེ་ཡོད་གི། དེ་བཞིན་དུ་མཐར་གྱིས་ཕྱག་འཚལ་བ་ཐམས་ཅད་གསེར་གྱི་དོང་ཙེ་ཡོད་བཏང་ཟིག། བསྙེན་པར་རྫོགས་ནོའི་རྫ་གི། ད་ཁྱེའུ་གསེར་དབྱིག་གི་བརྩོན་འགྲུས་སྒོམ་མེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟིག། དེའི་སྐབས་དེ་ཀུན་དགའ་བོས་བཅོམ་ལྡན་འདས་ཞུས་ནས། བཅོམ་ལྡན་འདས། དགེ་སློང་གསེར་དབྱིག་འདི་སྔོན་བསོད་ནམས་ཆི་ཟིག་གསོག་བཏང་ཟིག། ཐོག་མ་འདི་འཇིག་རྟེན་ན་མ་ཁོག་གི་སྐྱེ་དུས་ནས་བཟུང་སྟེ་ལག་པའི་མཐིལ་ན་གསེར་གྱི་དོང་ཙེ་ཡོད་གི། འདིའི་རྒྱུ་རྐྱེན་བཅོམ་ལྡན་འདས་ཀྱིས་ཅིག་གསུངས་ཟེར་དུས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་བཀའ་སྩལ་ཟིག། ཡ། ཁྱོད་ཉོན་ན། ཤིན་ཏུ་ཡིད་ལ་ཟུངས་ཤིག་དང་ངས་ཁྱོད་ལ་བཤད། ཀུན་དགའ་བོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་ནོ་སྔོན་འདས་པའི་བསྐལ་པ་91་གི་ཕ་རོལ་ན། སངས་རྒྱས་གསེར་ཐུབ་ཅེས་བྱ་བ་འཇིག་རྟེན་དུ་བྱོན་ནས། དམ་པའི་ཆོས་ཀྱིས་སེམས་ཅན་གྱི་དོན་མཛད་པ་ནི། ད་བརྗོད་ན་མཐའ་མི་རྫོགས་ནི་ཟེར། སངས་རྒྱས་དེ་དགེ་འདུན་དང་བཅས་ནས་ཡུལ་རྒྱུ་ཞིང་ད་ཕྱོགས་ཐམས་ཅད་དུ་ལ་ལུང་བ་ཕེབས་ཟིག། ཁྱིམ་བདག་རིགས་ཆེ་ཞིང་མཐོ་བ། འབྱོར་བ་ལོངས་སྤྱོད་དུ་མ་དང་ལྡན་པ་ཐམས་ཅད་ཀྱིས། སངས་རྒྱས་ཞལ་ཟས་རྣམ་པ་སྣ་ཚོགས་བཤམས་མས། སངས་རྒྱས་ར་ཉེ་གནས་འཕགས་པའི་དགེ་འདུན་ཐམས་ཅད་ལ་མཆོད་པ་ཡེ་ཟིག། དེའི་སྐབས་མྱི་དབུལ་བོ་ཟིག་ལོངས་སྤྱོད་ཅི་ཡང་མེད་ནི་ཟིག། དེའི་རྒྱུན་དུ་རང་གོ་ཆ་མ་འཐུ་གི་ཤིང་འཐུ་གི་སོང་ཟིག། རྗེས་ནས་ཤིང་བཙོང་བཏང་ནོ་རིན་པ་དོང་ཙེ་གཉིས་ལག་རྙེད་ལས། དབུལ་བོ་དེས་དོང་ཙེ་གཉིས་ཀ་སངས་རྒྱས་དང་དགེ་འདུན་བཅས་པ་ལ་རྒྱལ་པོའི་ཕོ་བྲང་དུ་སྤྱན་དྲངས་ཏེ། དེ་ནས་སངས་རྒྱས་དེ་སྡེ་གི་ཁྱིམ་མ་བྱོན་གོ་ནོ་རིག་པས་རབ་ཏུ་དཔང་བོ་དེ་དགའ་གི་ཡི་རངས་ནས། དོང་ཙེ་གཉིས་ཀ་སངས་རྒྱས་དང་དགེ་འདུན་ལ་འབུལ་བཏང་ཟིག། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ཐུགས་བརྩེ་བར་དགོངས་ཏེ་དོང་ཙེ་གཉིས་ཀ་ལག་གི་བཞེས་བཏང་ཟིག། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་སྩལ་བ། དེའི་ཚེ་ན་མྱི་དབུལ་བོ་དེས་དོང་ཙེ་གཉིས་སངས་རྒྱས་དང་དགེ་འདུན་ལ་འབུལ་བས། བསྐལ་པ་91་གི་བར་དུ། ད་ལག་ན་གསེར་གྱི་དོང་ཙེ་རྟག་ཏུ་ཐོབ་པར་གྱུར་ཏེ། ནོར་དང་རིན་པོ་ཆེ་དང་ འཚོ་བའི་ལོངས་སྤྱོད་ཟད་མི་ཤེས་པ་ཟིག་གི་ད་ལོག་སོང་ནི་རེད། དེའི་སྐབས་དེའི་མྱི་དབུལ་བོ་དེ་ནི། ད་ཁྱོད་ང་འདྲི་རྒྱུ་གི་དགེ་སློང་གསེར་དབྱིག་ཟེར་རྒྱུ་འདི་རེད། མྱི་འདིས་ཅི་སྟེ་དགྲ་བཅོམ་པའི་འབྲས་བུ་མ་ཐོབ་ན་ཡང་། མ་འོངས་པའི་འབྲས་བུ་རྣམ་པར་སྨིན་པ་ཡང་ཚད་དཔག་ཏུ་མེད་གི། དེ་བས་ན་ཀུན་དགའ་བོ། སེམས་ཅན་ཐམས་ཅད་ཀྱི་སྦྱིན་པ་སྦྱིན་པའི་ལས་ལ་བརྩོན་པར་བྱའོ། དེའི་ཚེ་ཀུན་དགའ་བོ་དང་འཁོར་མང་བོ་རྣམས་སངས་རྒྱས་ཀྱིས་གསུངས་པ་འདི་ཐོས་ནས། ད་དད་པ་ཐོབ་པས། འཁོར་ལ་ལ་ནི་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ། ལ་ལ་ནི་ལན་གཅིག་ཕྱིར་ལྡོག་པ་དང་། ལ་ལ་ཕྱིར་མི་ལྡོག་པ་དགྲ་བཅོམ་པའི་གོ་འཕང་ཐོབ་ཟིག། ལ་ལ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་བཏང་ཟིག། ལ་ལ་ནི་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ནས། འཁོར་ཐམས་ཅད་སངས་རྒྱས་ཀྱིས་གསུངས་པ་ལ་མངོན་པར་དགའ་ཡི། གསེར་དབྱིག་གི་ལེའུ་སྟེ་བརྒྱད་པའོ། ད་ལྷ་ཡི་མེ་ཏོག་གི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། དགེ་སློང་ཆེན་པོའི་དགེ་འདུན་བརྒྱ་ཕྲག་ཕྱེད་དང་13་དང་ཐབས་ཅིག་ཏུ་བཞུགས་འདུག། དེའི་ཚེ་ཡུལ་དེ་ན་ཁྱིམ་བདག་ཟིག་རིགས་ཆེ་ཞིང་མཐོ་བའི་ཆུང་མ་ལ། བུ་ཞལ་གཟུགས་ལེགས་པ་ལྟ་ན་སྡུག་པ། བཟང་བ་ཤིན་ཏུ་མཛེས་ནི་ཟིག་སྐྱེས་བཏང་ཟིག། སྐྱེས་མ་ཐག་ཏུ་ནམ་མཁའ་ནས་ལྷ་རྫས་ཀྱི་མེ་ཏོག་ཆར་བ་བཞིན་དུ་བབས་པས། ཁང་བ་ཐམས་ཅད་ཡོངས་སུ་གང་སོང་ཟིག། དེ་ནས་ཞ་ཡི་སྐྱེས་ནོ་དེའི་མྱིང་ང་ཡང་ལྷ་ཡི་མེ་ཏོག་ཟེར་བཏགས་བཏང་ཟིག། ཁྱེའུ་དེ་རྗེས་ནས་ཡར་ལག་ཆགས་ཡེ། སངས་རྒྱས་བཅོམ་ལྡན་འདས་གང་ན་བཞུགས་སྡོད་ནོ་དེ་སོང་ནས། སངས་རྒྱས་ཀྱི་སྐུ་མདོག་ར། སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་བོ་དཔེ་མེད་པ་རིག་ནས། ཁིར་ག་རབ་ཏུ་དགའ་བ་སྐྱེས་ཏེ་ཁོག་པ་འདི་བསམ་ཟིག། ང་འཇིག་རྟེན་འདི་གི་སྐྱེས་བཏང་ན། ད་འཕགས་པ་གཙོ་བོ་དང་འཕྲད་བཏང་ཟིག། སངས་རྒྱས་དང་དགེ་སློང་གི་དགེ་འདུན་སྤྱན་དྲང་དགོ་གི་བསམ་ནས། ད་སངས་རྒྱས་ཡར་ར་ཞུས་ཟིག། བཅོམ་ལྡན་འདས། འཕགས་པའི་དགེ་འདུན་དང་བཅས་ཏེ། སང་གི་ཉི་མ། ད་ང་ཡོད་ས་ཐ་ར་བསོད་སྙོམས་གང་ཙིག་ག་ཅིག་ཕེབས་དགོ་གི་ཟེར་ཟིག། བསོད་ནམས་བསྐྱེད་པའི་སླད་དུ་བཅོམ་ལྡན་འདས་ཅིས་ཀྱང་ཅིག་ཕེབས་ཟེར་ནོ། དེས་བསམ་པ་དག་དོ་ནོ་མཁྱེན་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕེབས་པ་གསུངས་བཏང་ཟིག། དེ་ནས་ལྷ་ཡི་མེ་ཏོག་ཕྱིར་ར་ཁྱིམ་མ་ཡོང་བས། ཕྱིར་ཉིན་སངས་རྒྱས་དང་དགེ་འདུན་རྣམས་དེའི་ཁྱིམ་མ་ཕེབས་པས། ལྷ་ཡི་མེ་ཏོག་གིས་ཀྱང་ཁང་བའི་ནང་དུ་རིན་པོ་ཆེ་གདན་མང་བོ་སྤྲུལ་ལས། རྒྱན་གྱིས་བརྒྱན་པ་ལས་སངས་རྒྱས་དང་དགེ་འདུན་རྣམས་གདན་དེ་ལ་རིམ་གྱིས་བཞུགས་གི་བཅུག། ལྷ་ཡི་མེ་ཏོག་གིས་ཞལ་ཟས་རྣམ་པ་སྣ་ཚོགས་ཡིད་ལ་ཤར་ཤར་ཐམས་ཅད་པོ་བསམ་པ་བཞིན་དུ་སྤྲུལ་ལས། ད་སངས་རྒྱས་དང་དགེ་འདུན་ཚོགས་ལ་མཆོད་པ་འབུལ་བས། དེའི་བསོད་ནམས་ཀྱིས་བསམ་པ་བཞིན་དུ་འབྱོར་བས་སངས་རྒྱས་དང་དགེ་འདུན་ཐམས་ཅད་ཀྱིས་གུང་ཚིགས་བཞེས་ཟིག། དེ་ནས་ལྷུང་བཟེད་བླངས་པས་ལྷ་ཡི་མེ་ཏོག་ལ་ཆོས་མང་བོ་རྒྱས་པར་བསྟན་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པས། ལྷ་ཡི་མེ་ཏོག་གིས་ཁྱིམ་གང་གི་མྱི་ཀུན་གྱིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པར་གྱུར་ཏོ། དེ་ནས་ལྷ་ཡི་མེ་ཏོག་ཀྱང་ཕ་མ་ལ་ང་རབ་ཏུ་བྱུང་རྒྱུ་ཡིན་ཟེར་ནས། དེ་སངས་རྒྱས་ཀྱི་ཉེ་གནས་སུ་ང་འདུག་དགོས་གི་ཟེར་ཕ་མས་ཀྱང་དེ་བཞིན་དུ་གནང་བ་བྱིན་ནས། ཁྱེའུ་དེ་སངས་རྒྱས་བཅོམ་ལྡན་འདས་བཞུགས་ས་སོང་བས་སངས་རྒྱས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཡས། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བཏང་ཟིག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་དགེ་སློང་ལེགས་པོ་ཟིག་ཡོང་གི་གསུངས་ནས་སྐྲ་དང་ཁ་སྤུ་རིང་བྱས་ཏེ་ངུར་སྨྲིག་གི་གོས་གྱོན་ནས། སངས་རྒྱས་ཀྱི་བཀའ་བཞིན་དུ་ནན་ཏན་བྱས་པས་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟིག། ཀུན་དགའ་བོ་གིས་དེའི་གནས་ཚུལ་དེ་རིག་གིས། ཡང་སངས་རྒྱས་ཀྱི་སྐུ་མདུན་ན་སོང་བས་པུས་མོ་ས་བཙུགས་གིས། བཅོམ་ལྡན་འདས་ཡར་ར་ཞུས་ཟིག། དགེ་སློང་ལྷ་ཡི་མེ་ཏོག་འདིས། སྐྱེ་བ་སྔོན་མ་བསོད་ནམས་ཅི་ཞིག་བགྱིས་ནས། ལྷ་ཡི་མེ་ཏོག་དང་རང་བཞིན་གྱིས་བབས་པའི། རིན་པོ་ཆེ་གི་གདན་ཡིན་ན། ཞལ་ཟས་ཟ་མ་རྣམ་པ་སྣ་ཚོགས་ཡིད་བཞིན་དུ་སྤྲུལ་བ། འདིའི་རྒྱུ་དང་རྐྱེན་ཆི་ཟིག་རེད་བཅོམ་ལྡན་འདས་ཀྱིས་ཅིག་གསུངས་ཟེར་དུས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ཟིག། ཡ། ཁྱོད་ཐོས་པར་འདོད་ན་ཉོན། སྔོན་འདས་པའི་དུས་ན། སངས་རྒྱས་གསེར་ཐུབ་ཟེར་རྒྱུ་འཇིག་རྟེན་དུ་བྱོན་ནས། སེམས་ཅན་གྱི་དོན་རྒྱས་པར་མཛད་དེ། དེའི་ཚེ་ན་དགེ་འདུན་མང་བོ་དེ། གྲོང་རྒྱུ་ཞིང་གཤེགས་པ་ལས་ད་གྲོང་གི་ཡུལ་ཁམས་ཐམས་ཅད་ལ་རྒྱུ་ཡི་ཕེབས་གོ་གི། ཁྱིམ་བདག་རིགས་ཆེ་ཞིང་མཐོ་བ་དག་གིས། སངས་རྒྱས་དང་དགེ་འདུན་ཀུན་ལ་མཆོད་པ་ཡེད་གོ་གི། དེའི་སྐབས་དེ་མྱི་དཔང་བོ་ཟིག་ལོངས་སྤྱོད་ཅི་ཡང་མེད་ལ། དགེ་འདུན་དེ་དག་ལ་རབ་ཏུ་དགའ་བའི་སེམས་སྐྱེས་ནས། བདག་གིས་ནི་ཅི་ནས་ཀྱང་མཆོད་པ་ཡེད་རྒྱུ་ཟིག་མེད་གི་བསམ་མས། སྤང་དང་ནས་སང་ལ་སོང་བས་ མེ་ཏོག་རྣམ་པ་སྣ་ཚོགས་འཐུས་ནས་འཕགས་པའི་དགེ་འདུན་གྱི་སྟེང་ང་གཏོར་རེ། དེའི་བསམ་པ་དག་གིས་ཕྱག་འཚལ་ཡེ་ད་བུད་སོང་ཟིག། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ཟིག། དེའི་ཚེ་དེའི་དུས་ན་མྱི་དབུལ་བོ་མེ་ཏོག་གཏོར་ནོ་དེ་དགེ་སློང་ལྷ་ཡི་མེ་ཏོག་འདི་རེད། དེ་ལྟར་འདས་པའི་དུས་ན་འདི་བསམ་པ་དག་པའི་དད་ནོ་གི་མེ་ཏོག་འཐུས་ནས་དགེ་འདུན་ལ་གཏོར་བའི་སྨོན་ལམ་བཏབ་པས། བསྐལ་པ་91་གི་བར་དུ་ང་གང་དང་གང་དུ་སྐྱེས་ཀྱང་ཞལ་གཟུགས་ལེགས་ཤིང་བཟང་བ་ལྟ་ན་སྡུག་པ་དང་། ཇི་ལྟར་བསམ་པ་བཞིན་དུ་ཟ་རྒྱུ་ར་འཐུང་རྒྱུ་ཁྲི་སྟན་ལ་སོགས་པ་ཡིད་བཞིན་དུ་འབྱོར་ཅིང་ལྡན་ཏེ། བསོད་ནམས་དེའི་འབྲས་བུ་ཐོབ་པར་གྱུར་ཏོ། དེ་བས་ན་ཀུན་དགའ་བོ། སེམས་ཅན་ཐམས་ཅད་ཀྱིས་ཀྱང་སྦྱིན་པ་ཆུང་ངུ་ལ་བསོད་ནམས་མེད་དོ་སྙམ་དུ་མ་སེམས་ཤིག། ལྷ་ཡི་མེ་ཏོག་ལྟར་ཅི་ཡང་ཅི་འབྱོར་ཀྱང་འགྲུབ་པར་འོང་། དེ་ནས་ཀུན་དགའ་བོ་དང་འཁོར་མང་བོ་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡི་རངས་ནས་མངོན་པར་དགའོ། ལྷ་ཡི་མེ་ཏོག་གི་ལེའུ་སྟེ་དགུ་བའོ། ལྷ་ཡི་རིན་ཆེན་གྱི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་ཟིག། དེའི་ཚེ་ན་ཁྱིམ་བདག་གི་ཆུང་མ་ཞིག་ལ་ཡང་བུ་ཟིག་སྐྱེས། ཆུ་ཡུར་དུ་སྐྱེས་ནས་སྐབས་དེ་ནམ་མཁའ་ལས་རིན་པོ་ཆེ་སྣ་བདུན་ཆར་བཞིན་དུ་བབས་པས། ཁྱིམ་བདག་དེའི་ཁྱིམ་ཡོངས་སུ་གང་སོང་ཟིག། དེ་ནས་ཁྱིམ་བདག་དེས་མཚན་མཁན་བོས་ནས། བུ་གི་མཚན་ན་ཅིག་ལྟ་གི་ཞུགས་དུས། བུ་དེའི་མཚན་རབ་ཏུ་བཟང་ངོ་ཞེས་ཁྱིམ་བདག་ལ་སྨྲས་ནས་ཁྱིམ་བདག་དེ་རབ་ཏུ་དགའ་ཡི། མཚན་མཁན་དེ་ལ་ངའི་བུ་འདི་མྱིང་ཟིག་ཐོགས་ཟེར་ཟིག། མཚན་མཁན་གྱིས་ཁྱོའི་བུ་འདི་སྐྱེས་ནས་སྐབས་དེ་རྟགས་དང་རྟེན་འབྲེལ་ཆི་ཟིག་བྱུང་ད་ཟེར་དྲིས་ཟིག། ཁྱིམ་བདག་གིས་ཀྱང་ཆུ་ཡུར་འདི་སྐྱེས་པའི་ཚེ་ན་ནམ་མཁའ་ནས་རིན་པོ་ཆེ་སྣ་བདུན་ཆར་བཞིན་དུ་བབས་པས་ཁྱིམ་ཡོངས་སུ་གང་སོང་ནི་རེད་ཟེར་ནོ། མཚན་མཁན་གྱིས་བསོད་ནམས་ལས་མྱིང་བཏགས་ཏེ། ཆུ་ཡུར་དེའི་མྱིང་ལ་ལྷ་ཡི་རིན་ཆེན་ཟེར་བཏགས་བཏང་ཟིག། རྗེས་ནས་ལྷ་ཡི་རིན་ཆེན་དེ་ལག་ཆགས་ཡེ། ཆོས་མང་དུ་ཐོས་ནས་ཤེས་པ་མང་དུ་འཕེལ་ལས་སྒྱུ་རྩལ་བཟོ་ཟླ་མེད་ནི་ཟིག་གི་ལོག་སོང་ཟིག། དེ་ནས་ལྷ་ཡི་རིན་ཆེན་དེ་རབ་ཏུ་བྱུང་རྒྱུ་དད་ལས་ཕ་མ་ལ་ཕྱག་འཚལ་ཡེ། སངས་རྒྱས་གང་ན་བཞུགས་དོ་ན་དེ་སོང་ནས། སངས་རྒྱས་ཀྱི་ཞབས་ལ་སྤྱི་བོས་ཕྱག་འཚལ་ནས་བཅོམ་ལྡན་འདས་ཡར་ཞུས་ཟིག། བཅོམ་ལྡན་འདས་བདག་རབ་ཏུ་འབྱུང་ཟེར་ཞུས་དུས། བཅོམ་ལྡན་འདས་ཀྱིས་དགེ་སློང་ལེགས་པ་ཟིག་ཡོང་གི་གསུངས་ནས་གནང་བ་བྱིན་ནས། སྐྲ་དང་ཁ་སྤུ་རིང་ཞུས་ནས། ལུས་ལ་ཆོས་གོས་གཡོགས་པར་གྱུར་ནས། བཅོམ་ལྡན་འདས་ཀྱིས་ཆོས་བསྟན་ནས་དགྲ་བཅོམ་པ་གི་ལོག་སོང་ཟིག། ཀུན་དགའ་བོས་བཅོམ་ལྡན་འདས་ཞུས་ཟིག། བཅོམ་ལྡན་འདས། དགེ་སློང་ལྷ་ཡི་རིན་ཆེན་གྱིས་སྔོན་བསོད་ནམས་ཆི་ཟིག་བགྱིས་ན། ཐོག་མར་སྐྱེས་པའི་ཚེ་ནམ་མཁའ་ནས་རིན་པོ་ཆེ་ཆར་བཞིན་དུ་བབ་ཅིང་། བཟའ་བ་ལྷུན་གྱིས་གྲུབ་ནས་ཅིས་ཀྱང་མི་བྲེལ་བར་འགྱུར་བས་འདི་མོ་ལྷུན་ཆགས་ཟེར། སངས་རྒྱས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། སྔོན་འདས་པའི་དུས་ན་སངས་རྒྱས་གསེར་ཐུབ་ཅེས་བྱ་བ་འཇིག་རྟེན་དུ་བྱོན་ནས། འཇིག་རྟེན་ན་སེམས་ཅན་གྱི་དོན་མཛད་པ་ནི་བཤད་ན་བརྗོད་ཀྱིས་མི་ལང་གི་ར། དེའི་ཚེ་ན་དགེ་འདུན་མང་བོ་ཡང་གྲོང་ཁྱེར་ལ་ཕེབས་གོ་དུས། གྲོང་ཁྱེར་ན་གནས་པའི་ཁྱིམ་བདག་མང་བོས་དགེ་འདུན་སྤྱན་དྲངས་ཏེ་མཆོད་པ་རྣམ་པ་སྣ་ཚོགས་ཡས་ཟིག། དེའི་སྐབས་དེ་མྱི་དབུལ་བོ་ཞིག་དད་ནས་རྗེས་སུ་ཡི་རང་བའི་སེམས་སྐྱེས་ཀྱང་། ཁིར་ག་ལོངས་སྤྱོད་ར་མཆོད་པ་གི་ཡོ་བྱད་ཅི་ཡང་མ་འབྱོར་ཟིག། ཐང་གི་ལྡེ་དཀར་རོ་གིས་ལས་ནོ་གི་ནོར་བུ་སྤ་ར་གང་ཁྱེར་རེ་སོང་བས། དགེ་འདུན་དག་གི་སྟེང་ང་གཏོར་རེ་སྨོན་ལམ་ཆེན་པོ་བཏབ་ཟིག། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། དེའི་ཚེ་དེའི་དུས་ན་མྱི་དབུལ་བོ་ནོར་བུ་སྤ་ར་གང་གིས་དགེ་འདུན་ལ་གཏོར་བ་དེ་ནི་དགེ་སློང་ལྷ་ཡི་རིན་ཆེན་འདི་རེད། འདི་འདས་པའི་དུས་ན་བསམ་པ་དག་པས་དད་ནོ་གི་ལྡེ་དཀར་རོ་གི་ནོར་བུ་སྤ་ར་གང་གིས་དགེ་འདུན་ལ་གཏོར་བ་ཙམ་གྱིས། བསྐལ་པ་91་གི་བར་དུ་བསོད་ནམས་ཚད་མེད་པའི་ནོར་རིན་པོ་ཆེ་མང་ནོ་ར། ད་བགོ་བ་ར་བཟའ་བ་ཟ་རྒྱུ་འཐུང་རྒྱུ་ཐམས་ཅད་ལྷུན་གྱིས་གྲུབ་ཅིང་། ལོངས་སྤྱོད་ཀྱིས་ཀྱང་མི་བྲེལ་བར་གྱུར་ཏོ། དེའི་ཚེ་ན་བསམ་པ་དག་པའི་དད་པ་ཙམ་གྱིས་ནི་ང་འཇིག་རྟེན་དུ་གཤེགས་པ་དང་འཕྲད་ནས་ད་འབྲས་བུའི་བར་དུ་ཐོབ་པར་གྱུར་ཏོ། དེའི་ཚེ་ན་འཁོར་མང་བོ་རྣམས་སངས་རྒྱས་ཀྱི་གསུང་ཐོས་ནས། བསམ་པ་དག་པའི་དད་པ་སྐྱེས་ཏེ། ལ་ལ་ནི་འབྲས་བུ་དང་པོ་ནས་འབྲས་བུ་བཞི་བའི་བར་དུ་ཐོབ་པར་གྱུར། ལ་ལ་ཟོ་ཕྱིར་མི་ལྡོག་པའི་ས་ལ་གནས་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་གྱུར། འཁོར་མང་བོ་དེ་དག་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། ལྷ་ཡི་རིན་ཆེན་གྱི་ལེའུ་སྟེ་10་པའོ། བཟོད་པའི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ། བྱ་ཀ་ལན་ད་ཀ་གནས་པ་འོད་མའི་ཚལ་ན་བཞུགས་འདུག། དེའི་ཚེ་བཅོམ་ལྡན་འདས་མངོན་པར་སངས་རྒྱས་ནས་རིང་མ་ལོན་པ་ཞིག་ན། ཐོག་མར་ཀོ་ཏྲི་ན་ཡ་ལ་སོགས་པ་སྡེ་ལྔ་རབ་ཏུ་བྱུང་ཟིག། དེའི་འོག་ཏུ་ཆུ་ཀླུང་འོད་སྲུང་སྤུན་1000་རབ་ཏུ་བྱུང་ཟིག། དེ་ནས་དེ་མ་ཡིན་པ་རབ་ཏུ་བྱུང་ཞིང་། ཆོས་ལ་གནས་པ་ཡང་མང་བར་གྱུར་ནས། རྒྱལ་པོའི་ཁབ་ཀྱི་མྱི་ཐམས་ཅད་ཚད་མེད་པའི་དགའ་བ་སྐྱེས་ཏེ། དེ་བཞིན་གཤེགས་པ་འཇིག་རྟེན་དུ་བྱོན་པ་ནི་ངོ་མཚར་རྨད་དུ་བྱུང་བ་རེད། སོ་སོའི་སྐྱེ་བོ་མང་པོའི་དོན་མཛད་དོ་ཞེས་བསྟོད་ཅིང་། སངས་རྒྱས་བཅོམ་ལྡན་འདས་ལ་བསྔགས་བརྗོད་ལས་ཟིག། གཞན་ཡང་འདི་སྐད་དུ། ཀོ་ཏྲི་ན་ཡ་དང་ཆུ་ཀླུང་འོད་སྲུང་གི་འཁོར་ལ་སོགས་པ་ཐོག་མར་རབ་ཏུ་བྱུང་བ་དེ་དག། སྔོན་དེ་བཞིན་གཤེགས་པ་དང་འཕྲིན་ལས་གར་མཐུན་ན། ཐོག་མར་ཆོས་ཀྱི་བདུད་རྩི་མྱོང་བར་གྱུར་ཅེས་བཤད་ཟིག། དགེ་སློང་དེ་དག་དེ་སྐད་དུ་སྨྲས་པ་ཐོས་ནས། དེ་བཞིན་དུ་བཅོམ་ལྡན་འདས་ལ་རྒྱས་པར་ཡར་ཞུས་ཟིག། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ནི། སྔོན་འདས་པའི་དུས་ན། འདི་དག་ཐམས་ཅད་ཀྱི་དོན་དུ་ཁོང་གི་ཡིད་དམ་ཆེན་པོ་བྱས་ཏེ། ནམ་ཟིག་ང་མངོན་པར་རྫོགས་པར་སངས་རྒྱས་པ་ན། སྔར་འདི་དག་གི་དོན་བྱ་བར་ཤོག་ཅིག་ཟེར་ནས། ཁོང་གིས་སངས་མ་རྒྱས་པའི་སྔོན་དུ་དམ་བཅས་ནི། དགེ་སློང་རྣམས་ཀྱིས་དེ་སྐད་ཅེས་གོ་ནས་ར། བཅོམ་ལྡན་འདས་ཀྱིས་སྔོན་ཐུགས་དམ་ཇི་ལྟར་བཅས་པ་ཐུགས་བརྩེ་བར་དགོངས་ཏེ་རྒྱས་པར་བསྟན་དུ་གསོལ། ཁོང་ཅོ་ཅིག་ཤོད་ཟེར་ཏེ། བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། ཁྱེད་ཅག་གིས་བརྟག་པར་ཉོན་ལ་ཤིན་ཏུ་ཡིད་ལ་ཟུངས་ཤིག་དང་ཁྱེད་ཅག་ལ་ངས་བསྟན་པར་བྱའོ། སྔོན་ཆད་འདས་པའི་དུས། བསྐལ་པ་ཚད་མེད་གྲངས་མེད་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པ་བརྗོད་ཀྱིས་མི་ལང་བ། འདས་པའི་ཕ་རོལ་ན། ཡུལ་ཝཱ་ར་ཎ་སིར་ཞེས་བྱ་བར། རྒྱལ་པོ་རྩོད་བྱུང་ཟེར་རྒྱུ་ཟིག་ཡོད་ཟིག། དེའི་སྐབས་དེ་ཡུལ་དེ་ན་དྲང་སྲོང་ཟིག་བཟོད་པ་ཅན་ཟེར་རྒྱུ་ཟིག། འཁོར་སློབ་མ་500་དང་བཅས་པ་རི་མགོ་གི་ནགས་ཀྱི་ནང་ན་གནས་ཤིང་དུས་རྒྱུན་དུ་བཟོད་པ་སྒོམ་མི་བཞུགས་སྡོད་ནི་ཟིག། དེའི་ཚེ་ན། ད་ལྟ་གི་རྒྱལ་པོ་དེ་བཙུན་མོ་དང་ཕོ་བྲང་གི་སྲས་དང་བློན་པོ་དང་བཅས་ཏེ་རི་མགོ་ལྗོངས་རྒྱུ་ལ་ཕེབས། གནས་ཤིག་རྙེད་དེ། ད་རི་མགོ་གི་གོང་མ་གཅིག་ག་གཟིམ་བཏང་ཟིག། ཕོ་བྲང་ནང་གི་སྲས་རྣམས་དང་བཙུན་མོ་དང་བཅས་པ་སྔོན་དུ་བཏང་ནས། ད་མེ་ཏོག་རྣམས་ལ་ལྟ་ཞིང་སོང་སོང་དུས། ད་རི་མགོ་ན་བཞུགས་སྡོད་ནོ་དྲང་སྲོང་བཟོད་པ་ཅན་ཟེར་རྒྱུ་དེ་ལུས་དྲང་མོར་བཞག་ནས། ད་ཏིང་ངེ་འཛིན་ལ་མཉམ་པར་བཞག་གི་བསྡད་བཞག་ནོ་རིག་གི། དེ་སྲས་དང་བཙུན་མོ་སོགས་དད་པའི་སེམས་སྐྱེས་ནས། ད་བཟོད་པ་སྒོམ་སྡོད་ནོ་དྲང་སྲོང་དེ་མེ་ཏོག་སྣ་ཚོགས་ཀྱིས་གཏོར་ཟིག། བཙུན་མོ་དེ་དག་དེའི་མདུན་གྱི་བཞུགས་ནས་ཆོས་ཉན་ཟིག། རྒྱལ་པོ་ད་ནགས་ཀྱི་ནང་ན་གཟིམ་སྡོད་ནོ་གཅིག་སད་དུས་བཙུན་མོ་ཐམས་ཅད་པོ་རྩིབ་ན་མེད་གི། བློན་པོ་བཞི་དང་ད་བཙུན་མོ་ཐམས་ཅད་པོ་བཙལ་དུས་བཙུན་མོ་རྣམས་དྲང་སྲོང་གི་མདུན་ན་ཡོད་ནོ་རིག་བཏང་ཟིག། དེ་དུས་རྒྱལ་པོ་གིས་དྲང་སྲོང་དེ་བཤད་ཟིག། ཁྱོད་ཀྱིས་སྐྱེ་མཆེད་མཐའ་ཡས་ཀྱི་ཏིང་ངེ་འཛིན་བཞི་ཁྱོད་ཐོབ་བསྡད་ཨེ་ཡོད་ཟེར་དུས། དྲང་སྲོང་དེས་ཐོབ་མེད་ཟེར་ཟིག། རྒྱལ་པོ་གིས་འོ་ན། ཁྱོད་ཀྱིས་ཚད་མེད་པ་བཞི་ཐོབ་བམ་ཟེར་དུས། དྲང་སྲོང་གིས་ཐོབ་མེད་ཟེར་ཟིག། འོ་ན་ཁྱོད་ཀྱིས་བསམ་གཏན་བཞི་ཁྱོད་ཐོབ་ཨེ་ཡོད་ཟེར་ན། དྲང་སྲོང་གིས་ཐོབ་མེད་ཟེར་ཟིག། དེ་དུས་རྒྱལ་པོ་ཁྲོས་ནས། ཡོན་ཏན་འདི་དག་ཁྱོད་ཀྱིས་གང་ཡང་མ་ཐོབ་ན། ཁྱོད་མ་རབས་ཐ་ཤལ་བ་ཟིག་ཡིན་རྒྱུ། དེས་ན་བཙུན་མོ་བུད་མེད་རྣམས་དང་། དབེན་པ་སྐྱབས་ཡོད་པའི་གནས་ན་འདུག་པ་འདི། སུ་ཟིག་ཁྱོད་ཡིད་ཆེས་རྒྱུ། དུས་རྟག་ཏུ་འདི་ན་གནས་པ། འདི་ཁྱོད་སུ་ཞིག་ལས་ཅི་ཞིག་བྱེད། ཁྱོད་འདི་ན་དུས་རྒྱུན་དུ་ཆི་ཟིག་ཡེད་གི་ཡོད་ཟེར་ཟིག། དྲང་སྲོང་གིས་རྒྱལ་པོ་དེ་ལ། ང་ནི་འདི་ན་བཟོད་པ་སྒོམ་མོ་ཞེས་སྨྲས་སོ། ཁོས་འདི་ན་བཟོད་པ་སྒོམ་མི་བཞུགས་འདུག། དེ་དུས་རྒྱལ་པོ་གིས་རལ་གྲི་བྱུང་ངས། ཁྱོད་བཟོད་པ་སྒོམ་ཤེས་ན། ཁྱོད་བཟོད་དམ་མི་བཟོད་ངས་ཅིག་ལྟ་ཟེར་ནས། དྲང་སྲོང་གི་ལག་པ་གཉིས་ཀ་བཅད་ལས། ཁྱོད་སུ་ཡིན་ཟེར་དྲིས་དུས། ད་འོ་བདག་ནི་བཟོད་པ་ཅན་ནོ་ཟེར་ནས་མི་དགའ་བ་མེད་པར་ལན་དྲང་བོ་བཤད་གི། དེ་ནས་རྒྱལ་པོ་གིས་རྐང་བ་གཉིས་བཅད་བཏང་ན། འོན་ཀྱང་བཟོད་པ་ཅན་ནོ་ཟེར་གི། དེའི་སྐབས་དེ་རྐང་ལག་བཞི་བོ་བཅད་བཏང་དུས། གནམ་ས་རྣམ་པ་དྲུག་ཏུ་དབྱེ་ནས། ཉེ་གནས་500་ཙམ་ཡང་ནམ་མཁའ་ལ་འཕུར་རེ། དེར་ལྷགས་ནས་སློབ་དཔོན་དེ་ལ་འདི་ལྟ་བུའི་སྡུག་བསྔལ་ཉམས་སུ་མྱོང་ན། ད་བཟོད་པ་གི་སེམས་ཉམས་པར་མ་གྱུར་ཏམ་ཟེར་དུས་དྲང་སྲོང་གིས་བཤད་ཟིག། བདག་གི་སེམས་མ་འགྱུར་མ་ཉམས་སོ་ཟེར་ནས། ཁོའི་རྐང་ལག་བཞི་བོ་བཅད་བཏང་ན་ར་དང་བོ་བཟོད་པ་སྒོམ་དུ་ལས་ཡོད། ཁོང་ཁྲོ་ཏིལ་འབྲུ་ཙམ་ཟིག་སྐྱེ་གི་མེད་ཟེར་ཟིག། རྒྱལ་པོ་ཡང་དངངས་ཤིང་སྐྲག་ནས་དྲང་སྲོང་ལ་བཤད་ཟིག། ཁྱོད་བཟོད་པ་ཅན་ཡིན་པར་ད་ཅིས་ཀྱང་ང་ཡིད་ཆེས་སོང་ནི་རེད་ཟེར་དུས་དྲང་སྲོང་གིས་བཤད་ཟིག། བདག་གིས་བཤད་ནོ་གི་ཚིག་རྫུན་པ་མ་ཡིན་ཏེ། བདེན་ན་བདེན་པ་དེའི་སྟོབས་ཀྱིས་ངའི་ཁྲག་ཐམས་ཅད་འོ་མ་གི་ལོག་གི། ཁྱེད་ཀྱིས་ངའི་ཡན་ལག་བཅད་བཞག་ནི་ཐམས་ཅད་པོ་སྔར་བཞིན་དུ་ཕྱིར་ར་སོས་པར་གྱུར་ཅིག་ཟེར་སྨོན་ལམ་ཟིག་བཏབ་མ་ཐག་ཏུ། ཁྲག་ཐམས་ཅད་འོ་མ་གི་མདོག་གི་ལོག་གི། རྐང་ལག་ཡན་ལག་ཐམས་ཅད་པོ་སྔར་བཞིན་དུ་ཕྱིར་ར་འབྱར་སོང་ཟིག། རྒྱལ་པོ་གིས་དེ་ལྟར་བཟོད་པ་དང་ལྡན་པ་རིག་ནས་ལྷག་པར་འཇིགས་སྐྲག་སྐྱེས། ཨ་ཙི། བདག་གིས་ཅིའི་སླད་དུ་དྲང་སྲོང་ཆེན་པོ་ལ་གནོད་པ་ཡིན་ནི་ན། བདག་ལ་ཐུགས་བརྩེ་བར་དགོངས་ཏེ། འགྱོད་ཚངས་བྱ་བར་གནང་ཞིག། ད་ཁོས་འགྱོད་པ་ཡིན་ན་བཤགས་པ་ཡེད་རྒྱུ་ཡོད་ནི་ཟིག་བྱོས་ཟེར་ནས། དེ་དུས་ཕྱིར་ར་དྲང་སྲོང་གིས་གསུངས་ཟིག། ཁྱོད་ནི་བུད་མེད་ཀྱི་ཕྱིར་མཚོན་ཐོགས་ནས། ད་བུད་མེད་བཙུན་མོ་ཁྱོའི་ཕྱིར་དུ་ངའི་ལ་ཀ་ཁོང་ཁྲོ་ལངས་ནས་མཚོན་ཐོགས་ནས་བདག་གི་ཡན་ལག་བཅད་བཏང་ཟིག་ར། ངའི་བཟོད་པ་སྒོམ་ནོ་ནི་ས་དང་འདྲ་བས། ཕྱིས་ང་མངོན་པར་རྫོགས་པར་སངས་རྒྱས་པ་ན་ངའི་ཤེས་རབ་ཀྱི་རལ་གྲི་གིས་ཁྱོའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དུག་གསུམ་པོ། དེ་རིང་རལ་གྲི་གིས་ངའི་ཡན་ལག་བཅད་ནོ་ལྟར་དུ་ངས་ཁྱོད་ཕྱིར་ར་ཅིག་གཅོད་གི་ཞིག། དུ་གསུངས་པའི་སྨོན་ལམ་རྣམ་པར་དག་པ་གསུངས་ཟིག། དེའི་ཚེ་ན་རི་དེའི་ལྷ་དང་ཀླུ་རྣམས་ཀྱིས་དྲང་སྲོང་དེ་ལ་རྒྱལ་པོ་དེས་འཚེ་ཞིང་གནོད་པ་ཡིན་ནོ་རིག་གིས། ཐམས་ཅད་པོ་ཁྲོས་ནས་ནམ་མཁའ་གི་སྤྲིན་བསྡུས། འབྲུག་དང་སེ་ར་དང་གནམ་ལྕགས་ཕབ་བས་རྒྱལ་པོ་འཁོར་དང་བཅས་པ་གསོད་རྒྱུ་གི་འགོ་རྩོམ་དུས། དྲང་སྲོང་གིས་ལྷ་ཀླུ་ཐམས་ཅད་ལ་ཁྱེད་ཅག་གིས་ངའི་ཕྱིར་དུ་འདི་ལྟ་བུའི་གནོད་པ་དང་འཚེ་བ་མ་བྱེད། དུ་གསུངས་ཟིག། རྒྱལ་པོ་དེས་དྲང་སྲོང་གི་མདུན་གྱི་འགྱོད་པ་ཚད་མེད་པ་ཡེ་ནས། དྲང་སྲོང་དེ་རྟག་ཏུ་རྒྱལ་པོའི་ཕོ་བྲང་སྤྱན་དྲངས་མཆོད་པ་ཡེ་ཟིག། དེའི་སྐབས་དེ་སློབ་པ་གཞན་ན་བཞུགས་པའི་ཀུན་ཏུ་རྒྱུ་1000་ཙམ་ཞིག། ད་ཀུན་ཏུ་རྒྱུ་ཕྱོགས་ཐམས་ཅད་དུ་འཁྱམས་མས་འགྱོ་གོ་ནོ་དེ་མོ་དྲང་སྲོང་བཟོད་པ་ཅན་ལ་རྒྱལ་པོ་དེ་དད་ཅིང་མོས་པ་རིག་ནས། ད་གཞན་གྱི་དྲང་སྲོང་ཀུན་ཏུ་རྒྱུ་ཐམས་ཅད་པོ། དྲང་སྲོང་བཟོད་པ་སྒོམ་ནོ་ལ་ཁ་ཕྲག་དོག་སྐྱེས། ད་དབེན་པ་མྱི་མེད་ས་མི་སྣང་བའི་ས་ནས་ས་རྡོ་ར། ད་རྡོ་ཆུ་ར་རྣམ་པ་སྣ་ཚོགས་གོ་ལ་ཁ་རྩུབ་ཟིག། དེའི་ཚེ་ན་ཀུན་ཏུ་རྒྱུས་ང་ལ་སས་གཏོར་བ་བརྒྱ་ཕྲག་10་བོ་དེ་ནི། ད་ཁོང་གི་ལ་ཁ་ཕྲག་དོག་ཡིན་ནོ། ཀུན་ཏུ་རྒྱུ་བརྒྱ་ཕྲག་10་བོ་དེ་ནི། ད་ལྟར་གྱི་ཆག་ལོང་འོད་སྲུང་ལ་སོགས་པའི་དགེ་སློང་བརྒྱ་ཕྲག་10་བོ་འདིར། དེའི་ཚེ་ན་ཁོང་གི་བཟོད་པ་སྒོམ་ནིའི་སྐབས་སུ་ཕྱིར་ར་ཡིད་དམ་བཅས་ནས། བདག་གི་བཟོད་པ་སྒོམ་པ་རྒྱུན་མི་འཆད་པ་འདིས་ང་ནམ་མངོན་པར་རྫོགས་པར་སངས་རྒྱས་ན། ངའི་བདུད་རྩིའི་ཆུ་གིས་ཁྱོད་ཀྱི་རྡུལ་དང་དྲི་མ་བཀྲུས་ནས་འདོད་པའི་བཙོག་པ་ཐམས་ཅད་ཡོངས་སུ་དག་པར་ཤོག་ཅིག་ཟེར་ནས། ད་ངས་ཀུན་ཏུ་རྒྱུ་1000་བོ་འདི་སྨོན་ལམ་བཏབ་ནི། དགེ་སློང་དག་དེའི་ཚེ་ན། དྲང་སྲོང་བཟོད་པ་ཅན་དེ་ཤེས་པར་འདོད་ན། དེའི་སྐབས་ཀྱི་དྲང་སྲོང་བཟོད་པ་ཅན་ཟེར་རྒྱུ་དེ་ཁྱེད་ཆོས་ཤེས་ནི་བསམ་ན། དེ་གཞན་ཟིག་མ་རེད། དེ་དུས་དྲང་སྲོང་བཟོད་པ་ཅན་དེ། ད་ད་སྐབས་ཀྱི་བཅོམ་ལྡན་འདས་ཁོང་ག་རེད། རྒྱལ་པོ་རྩོད་བྱུང་ར་བློན་པོ་བཞི་ནི། ཀཽཎྜི་ནྱ་ཡ་སོགས་དགེ་སློང་སྡེ་ལྔ་བོ་རེད། དེའི་ཚེ་བཟོད་པ་སྒོམ་པ་ན་འདི་དག་གི་དོན་ངས་སྔ་ན་ར་ཡེ་ནི་རེད། ད་ཡང་སྒྲུབ་གོ་གི། ཅེས་དམ་བཅས་པས་མངོན་པར་རྫོགས་པར་སངས་རྒྱས་ནས། སྔར་འདི་དག་སྡུག་བསྔལ་ལས་ཡོངས་སུ་ངས་གྲོལ་བར་མཛད་ནི་རེད། དགེ་སློང་གི་དགེ་འདུན་རྣམས་སངས་རྒྱས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། བཟོད་པའི་ལེའུ་སྟེ་11་པའོ། བམ་པོ་གསུམ་པ། རྒྱལ་པོ་བྱམས་པའི་སྟོབས་ཀྱིས་སྦྱིན་པའི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཁོང་རིག་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་ཟིག། དེའི་སྐབས་དེ། ཀུན་དགའ་བོ་དེ་བསོད་སྙོམས་ཀྱི་བྱ་བ་བྱས་ནས། ད་གུང་ཚིགས་བཙོང་གི་སོང་ཟིག། ཚལ་ཞིག་གི་ནང་ན་བསམ་གཏན་དུ་འདུག་སྟེ། ད་ཀུན་དགའ་བོ་གི་ཐུགས་འདི་ཤར་ནི། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་ཕེབས་བཏང་ནོ། ངོ་མཚར་ཆེ་སྟེ། སེམས་ཅན་མང་བོ་ཡང་རབ་ཏུ་བདེ་བ་ལ་བཀོད། ཀཽཎྜི་ནྱ་ཡ་ལ་སོགས་པའི་དགེ་སློང་ལྔ། དགེ་བའི་རྩ་བ་ཅི་བསྔོས་ན་ཆོས་ཀྱི་སྒོ་རྣམ་པར་ཕྱེ་མ་ཐག་ཏུ་དགེ་སློང་དེ་དག་ཐམས་ཅད་པོ་ཆོས་ཀྱི་སྒོ་བཅུག་ནི། ཆོས་ཀྱི་རྔ་བརྡུངས་མ་ཐག་ཏུ་ཐོག་མར་ཆོས་ཀྱི་རྔ་བོ་ཆེ་འདི་ཆོས་གོ་ནི། ཆོས་ཀྱི་བདུད་རྩི་ཐོག་མ་ངོམས་པར་གྱུར་དུས། ཡང་འདི་ཆོ་ཆོས་ཉན་གི་ཡོང་ནི་རེད། འདི་ཆི་ཟིག་གི་འབྲས་བུ་ཡིན་ན་བསམ་ནས། ཀུན་དགའ་བོ་སྟན་ལས་ལངས་ཏེ་སངས་རྒྱས་བཞུགས་སའི་ས་སོང་ནས། ཇི་ལྟར་བསམ་པ་བཞིན་དུ་བཅོམ་ལྡན་འདས་ཡར་ཞུས་ཟིག། དེ་དུས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནི་རེད། དགེ་སློང་ཀཽཎྜི་ནྱ་ལ་སོགས་པ་རྣམས་ནི། སྔོན་འདས་པའི་དུས་ན་ཡང་། ངའི་ཤ་ར་ཁྲག་གི་བཀྲེས་སྐོམ་པ་ལས་ཆོག་པར་བྱིན་ཏེ། སྔོན་ཆད་ཚེ་རབས་དཔག་ཏུ་མེད་པའི་སྔ་ན། ཡང་དགེ་སློང་ཀཽཎྜི་ནྱ་ལ་སོགས་པ་བཀྲེས་སྐོམ་གྱི་སྡུག་བསྔལ་གྱི་ལ་ཁ་གིས་ངས་སྐྱོབ་ནི་རེད། དེ་བས་ན་ང་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་། སྔར་རྣམ་པར་གྲོལ་བ་ལ་བཀོད་དེ། འདི་རྒྱུ་དང་རྐྱེན་མེད་ནི་ཟིག་མ་རེད། ཚེ་དང་ལྡན་པ་ཀུན་དགའ་བོས་བཅོམ་ལྡན་འདས་ཡར་ཞུས་ཟིག། སྔོན་འདས་པའི་དུས་ན། ཇི་ལྟ་བུར་བཀྲེས་པ་དང་སྐོམ་པ་ལས་བདེ་བར་མཛད་པ་བསྟན་དུ་གསོལ། ཆི་ཟིག་ལས་ལྟོགས་ནི་རེད། ཆི་ཡེ་སྐོམ་ནི་རེད། ཁྱེད་ཀྱི་ལྟོགས་སྐོམ་ལས་ཆི་ཡེ་སྐྱོབ་ནི་རེད། ཁོ་ཅིག་སྟོན་ཟེར་ནས། དེ་ནས་འཁོར་མང་པོ་འདི་དག་གིས་ཐོས་ན་རྟོགས་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་ཟིག། སྔོན་འདས་པའི་དུས་བསྐལ་པ་གྲངས་མེད་པའི་ཕ་རོལ་ན། འཛམ་བུའི་གླིང་འདི་ན་རྒྱལ་པོ་བྱམས་པའི་སྟོབས་ཟེར་རྒྱུ་ཟིག། འཛམ་བུའི་གླིང་གི་རྒྱལ་ཕྲན་84000་སྙེད་ལ་དབང་བྱེད་དོ་ནི་ཟིག། རྒྱལ་པོ་དེ་བཙུན་མོ་ནི་20000་ཡོད། བློན་པོ་ནི་10000་ཡོད། རྒྱལ་པོ་དེ་བྱམས་པ་དང་སྙིང་རྗེ་ལྡན་ཏེ། ཚད་མེད་པ་བཞི་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་སྙིང་བརྩེ་བས་དགེ་བ་བཅུ་གི་སྲོལ་འཛིན་ཏེ། ཐམས་ཅད་ཀྱིས་བཀུར་བ། ད་ཡུལ་ཁམས་དེ་ན་དགྲ་མེད་ཅིང་ལོ་ལེགས་པ། འབྱོར་བ། བདེ་བ་སྐྱིད་པ་དང་ལྡན་པ་སྟེ། དེའི་སྐབས་སུ་ནད་རིམས་གཏོང་ནོ་གི་ཡི་དྭགས་ཀྱི་རིགས་ཀྱིས། ད་མི་གི་ཁྲག་ར། མྱི་གི་ཤ་ཁྲག་ལ་སོགས་པའི་མདངས་འཕྲོག་ནས་ཟ་བ་དེ་ཚོས། ད་ཡུལ་མི་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་སྲུང་སྟེ་དགེ་བ་བཅུ་ལ་གནས་བཏང་ནོ་གི་ཡི་དྭགས་ཐམས་ཅད་ཀྱིས་མྱི་གཅིག་ག་གནོད་པ་མ་ཐུབ་བ། ད་ཁི་ཆོའི་འཚོ་བ་ཆད་སོང་ཟིག། མྱི་གི་ཤ་ཁྲག་ཟ་རྒྱུ་ལག་མ་རྙེད་ཟིག། ཡི་དྭགས་མ་རུངས་པ་དག་བཟའ་བ་མ་རྙེད་ནས་ར་ཀུན་ཏུ་ལྟོགས་ཏེ། ད་གཞན་གནོད་འཚེ་ཡེད་རྒྱུའི་མཐུ་སྟོབས་མེད་པར་གྱུར་ནས། དེའི་སྐབས་དེ་གནོད་སྦྱིན་ལྔ་ཙམ་ཞིག་རྒྱལ་པོའི་དྲུང་དུ་ཡོང་བས། ད་རྒྱལ་པོ་བཤད་ཟིག། བདག་ཅག་གི་ཟ་རྒྱུ་ནི། མྱི་གི་ཤ་དང་ཁྲག་ལ་བལྟས་ཏེ། ལུས་དང་སྲོག་འཚོ་ཐུབ་པའི་གོ་ནི་རེད། ད་རྒྱལ་པོ་ཁྱེད་ཀྱི་བཀའ་བབས་པས། མངའ་འོག་གི་འབངས་འགྲོ་བ་ཐམས་ཅད་པོ་དགེ་བ་བཅུ་ལ་གནས་པས། ད་ཁོང་ཆོས་གཞན་ན་གནོད་འཚེ་མ་ཐུབ་བ། བདག་ཅག་ཟས་དང་སྐོམ་མི་རྙེད་དེ་ཉམ་ཐག་ནས་སྲོག་བབས་འདུག། རྒྱལ་པོ་ཆེན་པོ་ཁྱེད་ཀ་སེམས་ཅན་ཐམས་ཅད་ལ་བརྩེ་བ་ར་སྙིང་རྗེ་གི་བདག་པོ་ཡིན་ན། ཁོང་ཆོ་ཡང་མ་གྱུར་སེམས་ཅན་ཐམས་ཅད་ཀྱི་སྐྱབས་རེད། དེས་ན་ཐུགས་བརྩེ་བའམ། བརྩེ་བ་ཆེན་པོའི་སྒོ་ནས་ཁོང་ཆོའི་ལྟོགས་སྐོམ་གྱི་སྡུག་བསྔལ་འདི་ཡང་ཁྱེད་ཀྱིས་རོགས་ཟེར་དགོས། ཟེར་དུས་རྒྱལ་པོས་ཀྱང་དེ་དག་ལ་སྙིང་བརྩེ་བའི་ཕྱིར། ལུས་ཀྱི་ཡན་ལག་ལྔ་ལས་རྩ་ལྔ་བཅད་ལས། ད་རྩ་ལམ་ཁྲག་ལམ་བཅད་ལས། གནོད་སྦྱིན་རྣམས་སོ་སོ་ནས་སྣོད་ཀ་ཟིག་གི་བཅུག་གེ། ལུས་ཀྱི་ཁྲག་བབས་ནོ་གནོད་སྦྱིན་ཐམས་ཅད་ལ་ངོམས་ནི་ཟིག་འཐུང་གི་བཅུག་བཏང་ཟིག། དེ་དག་ཁྲག་གི་ངོམས་ནས་མདངས་སོང་བས་ཤིན་ཏུ་དགའ་བར་གྱུར། དེ་དག་ཁྲག་གི་ངོམས་ནས་དགེ་བ་བཅུ་ལ་ཅི་ནུས་སུ་སྤྱོད་ཅིག་ཟེར་ནས་རྒྱལ་པོ་གི་བཀའ་གསུང་བབས་པས། ད་ལྟ་ངའི་ལུས་ལས་ཁྲག་བྱུང་སྟེ། ཁྱེད་ངོམས་ཤིང་བདེ་བ་བྱས་ནོ་ལྟར་དུ། ཕྱི་ནས་ང་མངོན་པར་རྫོགས་པར་སངས་རྒྱས་པ་ན། ཁྱེད་ཀྱི་སྐུ་གི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་། ཤེས་རབ་ཀྱིས་ཁྱེད་ཀྱི་དུག་གསུམ་པོ་བསལ་ནས། འདོད་པའི་གདུང་བ་ལས་ཤིན་ཏུ་བདེ་བའི་མྱ་ངན་ལས་འདས་པ་ལ་འགོད་པར་ཤོག་ཅིག་ཟེར་ནས། ཁོང་གིས་དེ་དུས་སྨོན་ལམ་བཏབ་ནི་རེད། དེའི་སྐབས་སུ་རྒྱལ་པོ་བྱམས་པའི་སྟོབས་ཟེར་རྒྱུ་དེ་ང་རེད། དགེ་སློང་ལྔ་བོ་དེ་གནོད་སྦྱིན་ལྔ་བོ་རེད། དེ་བས་ན་ཆེས་ཐོག་མར་ཐོས་དགོས་ནོ་གི་འབྲས་བུ་ཡང་དེ་རེད། ཟེར་དུས་ཚེ་དང་ལྡན་པ་ཐམས་ཅད་ཀྱིས་སངས་རྒྱས་ཀྱི་གསུང་ལ་མངོན་པར་དགའོ། རྒྱལ་པོ་བྱམས་པའི་སྟོབས་ཀྱིས་སྦྱིན་པའི་ལེའུ་སྟེ་12པའོ།